རྣམ་པ་ལྷན་རྒྱས་ཚང་མ་ལ་ལོ་གསར་པ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས་ནས། ཁ་སང་གི་འཕྲོས་ནས་མར་ཏོག་ཙམ་ཅིག་ཞུ་ཡ་ཡིན། འཕྲོས་ཟེར་ན་ད་ཆ་ཚང་བ་འདྲ་བོ་ཅིག་མགོ་མཇུག་ཡོད་པ་འདྲ་བོ་དེ་འདྲའི་གང་ཡང་མ་རེད། བརྗོད་གཞི་བྱེ་བྲག་པའི་ཐོག་ལ་ཐོར་བུ་ཐོར་བུ་ཕར་ཞུ་ཡ་རེད། དེ་ཡང་ཁ་སང་ཞུས་པའི་བགྲོ་གླེང་དེ་དང་འབྲེལ་བ་འདྲ་བོ་ཅིག་མཐུད་ནས། སོ་སོའི་གང་བཤད་སྙིང་བྲོ་བ་ལ་བཤད་ལུང་བཤད་འདྲ་བོ་ཅིག་རྣམ་པ་ཚོ་སྤྲོ་བོ་ཡོང་ཡག་གི་ཆེད་དུ། ལོ་གསར་གི་སྐབས་ཀྱི་བ་སྒོ་རྒྱབ་ཡག་གི་དོན་འདྲ་བོ་ཅིག་བྱས་ནས་བཤད་མ་གཏོགས། བགྲོ་གླེང་དངོས་ནང་ཞུགས་ནས་རྩོད་གླེང་བྱེད་ཀྱི་མེད་པ་ཡིན་ཙང་། ངས་སྤྱི་ཁོག་འདྲ་བོ་བྱས་ནས་མར་ཞུ་དགོས་བསམ་པ་དེ་ཡིན། སད་མི་བདུན་གྱི་ཡར་སྔོན་ལ་བོད་ལ་རབ་བྱུང་ཡོད་མེད་ཀྱི་སྐད་ཆ་དེ་ཅིག་སླེབས་ཡོང་གི་འདུག་བ། ད་དེ་ལ་ཡང་ལྟ་སྟངས་འདྲ་བོ་ཅིག་གི་གཉིས་ཆགས་ཡོང་གི་ཡོད་རེད། སྦ་བཞེད་ཆེ་ཆུང་ལ་སོགས་པ་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་སྔོན་བྲིས་བཞག་པ་ཕལ་ཆེ་བ་བརྒྱ་ཆ་80་90་ཅིག་གི་ནང་ལོགས་ལ་སད་མི་བདུན་གྱི་ཡར་སྔོན་ལ་བོད་ལ་རབ་བྱུང་གི་སྡེ་མེད། ཁ་ཤས་ཀྱི་ནང་ལོགས་ལ་མིང་ཙམ་ཡང་མེད་ཟེར་དེ་འདྲ་ཡོང་གི་འདུག་བ། བྱས་ཙང་བོད་ཀྱི་མི་དེ་ཚོ་རབ་ཏུ་བྱུང་ན་ཏག་ཏག་བསྡད་ས་རེད་མ་རེད་ཀྱི་ཉམས་སད་དང་ཚོད་ལྟ་གི་ཆེད་དུ་ཐོག་མར་རབ་ཏུ་བྱུང་བ་དེ་ལ་སད་མི་བདུན་ཟེར། དེ་ཡོངས་གྲགས་དང་རྒྱུགས་ཆེ་བ་དང་། ཚང་མས་ཕལ་ཆེར་ད་ནི་ཕན་ཚུན་ཁས་ལེན་དེ་ཡང་འདྲ་བ་ཅིག་ཆགས་ཀྱི་འདུག་བ། ད་དེ་གི་ཡར་སྔོན་ལ་བོད་ལ་དགེ་སློང་དང་བན་དེ་ཡོད་པའི་གི་ཁུངས་འདྲ་བོ་དེ་ལ་ལེའུ་ལུང་བསྟན་དེ་ཅིག་དྲངས་ཡོང་གི་ཡོད་རེད་བ། ལེའུ་ལུང་བསྟན་དེ་དེ་སྔོན་བོད་ཀྱི་ལོ་རྒྱུས་ཁག་ནང་ལོགས་ལ་ཞེ་པོ་དྲངས་གི་ཡོད་ས་མ་རེད། ད་དེང་སང་འདྲ་བོ་ཅིག་དབང་དུ་བྱས་པ་ཡིན་ན། ཝཱ་ར་ཎ་སི་གི་རྒྱལ་རབས་སློབ་དཔོན་ཌོག་ཊར་བྱམས་པ་བསམ་གཏན་གྱིས་བཀའ་བསྟན་ལོ་རྒྱུས་འོད་སྣང་གསར་པ་ཟེར་ཅིག་བརྩམས་ཡོད་རེད་བ། འོ་དེ་གི་ནང་ལོགས་ལ་ལེའུ་གི་ལུང་བསྟན་དེ་སྙིང་བསྡུས་བྱས་ནས་མར་དྲངས་ཤག་བོད་ཀྱི་རྒྱལ་རབས་ལོ་རྒྱུས་སྔ་མ་རྣམས་སུ་འདི་དྲངས་གི་ཡོད་མ་རེད། ཁོང་གིས་བལྟས་ཡ་ཡིན་ན། དེབ་ཆོས་འབྱུང་གི་ནང་ལོགས་ལ་ཟུར་ཙམ་ཅིག་གསལ་གྱི་འདུག་དེ་ཡིན་དུས། འདི་ལོ་རྒྱུས་ཀྱི་ནང་ལོགས་ལ་ཚུར་ཅིག་དྲངས་ནས་དཔྱད་གཞི་འདྲ་བོ་ཅིག་བྱས་ནས་བཞག་བཞག་པ་ཡིན་ན། འགྲིག་ས་རེད་ཟེར་ཡག་གི་ད་དེ་འདྲའི་གི་བཀའ་མོལ་ཅིག་གནང་འདུག་བ། ཡིན་ན་ཡང་ད་དེ་ལ་ཡང་ཁོང་གི་དཔྱད་གཞི་ཅིག་གསུངས་ཤག་དེ་ཅིག་ཤེས་ན་ཡག་པོ་ཡོད་རེད་བསམ་འདུག་དཔྱད་དགོས་ཡ་གཅིག་ག་རེ་ཟེར་ན། ལེའུ་གི་གྲྭ་པ་དེ་ཚོ་དེ་བོད་ལ་ཕྱིན་པའི་སྐོར་དེ་ཕྱི་རྒྱལ་གྱི་ཡིག་རིགས་ཁག་གི་ནང་ལོགས་ལ་ཡང་གསལ་གྱི་ཡོད་རེད་ཟེར། ཡིན་ན་ཡང་ཁོ་ཚོ་གིས་ག་ལབ་ཡོད་རེད་ཟེར་ན། ལེའུ་གི་གྲྭ་པ་བོད་ལ་ཡུལ་སྒྱུར་འགྲོ་ཡ་གི་དུས་ཚོད་དེ་ཕྱི་ལོ་740་གི་ནང་ལོགས་ལ་བཤད་ཀྱི་འདུག་ཟེར། ཕྱི་ལོ་740་དུ་བརྩིས་པ་ཡིན་ན་སྐབས་དེ་དུས་རྒྱ་བཟའ་ཀོང་ཇོ་འདས་ནས་ལོ་གཅིག་གཉིས་ཅིག་འགྲོ་ཚར་བ་རེད་ཟེར། ལེའུ་ལུང་བསྟན་ནང་ལོགས་ལ་ག་ཡོད་རེད་ཟེར་ན། ལེའུ་གི་གྲྭ་པ་དེ་ཚོ་བོད་ལ་བྲོས་བྱོལ་ཡོང་བའི་སྐབས་སུ་ད་རྒྱ་བཟའ་ཀོང་ཇོ་གིས་གཟིགས་པ་བདག་རྐྱེན་ཞུ་གནང་ཡོད་པ། ཁོང་རྣམ་པ་བོད་ལ་སླེབས་ཚར་ཅི་ཚར་མི་ཚར་ཚར་ནས། རྒྱ་བཟའ་ཀོང་ཇོ་འབྲུམ་ནད་ཀྱིས་གྲོངས་ཡོད་པའི་སྐོར་དེ་ལེའུ་ལུང་བསྟན་ནང་གསལ་ཡོད་རེད་བ། འོ་དེ་ཡིན་དུས་ད་ཕྱི་རྒྱལ་གྱི་ལོ་རྒྱུས་སྨྲ་བ་དེ་ཚོ་ལོ་ཚིགས་ཀྱི་ཐོག་ལ་ཞེ་པོ་གི་ཞིབ་ཚགས་པོ་བྱེད་ཀྱི་རེད་བ། འོ་དེ་དཔྱད་གཞི་གཅིག་རེད། ད་ལོ་རྒྱུས་ཀྱི་ནང་ལོགས་ལ་དེ་སྔོན་མ་དྲངས་ན་ཡང་ཁོང་གིས་ཅིག་དྲངས་ཡག་གི་བློ་ཁོག་འདྲ་བོ་དེ་དེབ་ཆོས་འབྱུང་གི་ནང་ལོགས་ལ་ཟུར་ཙམ་ཅིག་གསལ་གྱི་ཡོད་ཡིན་ཙང་དེ་གི་རེད་ཟེར་ཡ་ད། ཨ་ནི་སྤྱིར་བཏང་གི་ལེའུ་ལུང་བསྟན་དེ་ད་ལྟ་བཀའ་འགྱུར་ནང་ཡོད་བསྡད་པ་དེ་ལ་ག་དུས་ བརྩམས་པ་དང་སུས་བསྒྱུར་བ་ལ་སོགས་པ་དེ་ཚོ་གསལ་པོ་རང་མེད་ཡིན་ས་རེད། ཡིན་ན་ཡང་ད་ཏུན་ཧོང་ཡིག་རྙིང་གི་ནང་ལོགས་ནས་ཡང་ལེའུ་ལུང་བསྟན་གཅིག་རག་ཡོད་རེད་བ། དེ་གཉིས་འདི་བསྡུར་ཡོང་དུས། ད་རྒྱས་བསྡུས་ཙམ་ཞིག་མ་གཏོགས་ཧ་ལམ་བརྗོད་བྱ་གི་ཆ་ནས་བཤད་པ་ཡིན་ན། བརྒྱ་ཆ་80་90་ཅིག་གཅིག་པ་རེད་ཤག་ཟེར། སྤྱིར་བཏང་གི་གཅིག་པ་རང་རེད་པས་ཟེར་ན། གཅིག་པ་རང་མ་ཡིན་པ་རྒྱས་བསྡུས་ཀྱི་ཆ་ནས་ཁྱད་པར་ཡོད་བསྡད་པ། གཅིག་ནང་ལ་མེད་པ་གཅིག་ནང་ལོགས་ལ་ཡོད་བསྡད་པ་དེ་འདྲ་ཡང་ཚན་པ་ཁ་ཤས་ཁ་ཤས་ཡོད་བསྡད་པ། དེ་ག་ནང་བཞིན་གྱི་ཐ་སྙད་བེད་སྤྱོད་བཏང་སྟངས་ལ་སོགས་པ། དེ་ཚོ་ཡང་ཁོ་ཁྱད་པར་གང་ལ་གང་འཚམ་ཡོད་བསྡད་པ་དེ་འདྲ་ཅིག་རེད་ཤག་ད་གང་ལྟར་དེ་གཉིས་ཀ་གི་ནང་ལོགས་ལ། ཨ་ནི་ལེའུ་གི་གྲྭ་པ་མང་པོ་ཅིག་བོད་ལ་སོང་བ་དེ་གཉིས་ཀ་ནང་ལོགས་ལ་བཤད་འདུག་ཟེར་ད་དེ་རེད་ཤག་ད་དེ་གི་སྐོར་དེ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཁྱོན་ནས་འཁོད་ཡོད་ས་མ་རེད། ལེའུ་གི་གྲྭ་པ་བོད་ལ་མེས་ཨག་ཚོམ་གྱི་སྐབས་སུ་ཕྱི་ལོ་1700་གི་ནང་ལོགས་ལ་ཕེབས་པའི་སྐོར་དེ་ཕལ་ཆེར་མཐོང་ཡ་མི་འདུག་གསུང་གི་འདུག་བ། ད་ད་དུང་ལེའུ་ལུང་བསྟན་དེ་གི་ནང་ལོགས་ལ་གཞི་བཞག་བྱས་པ་ཡིན་ན། དཔྱད་པ་རྒྱབ་དགོས་ཡ་གཅིག་ག་རེ་འདུག་ཟེར་ན། བོད་ལ་བྱང་ཆུབ་སེམས་དཔའ་གི་རྒྱལ་པོ་རབས་བདུན་བྱུང་བའི་མཐའ་མ་དེ་གི་སྐབས་སུ། ཨ་ནི་ལེའུ་གི་གྲྭ་པ་དེ་ཚོ་བོད་ལ་ཕྱིན་པ་རེད་ཟེར་འདུག་བ། ད་དེ་བྱེད་དུས་ལེའུ་གི་གྲྭ་པ་ཡོང་བའི་གི་དུས་ཚོད་དེ་མེས་ཨག་ཚོམ་གི་སྐབས་སུ་བཞག་པ་ཡིན་ན། ད་དེ་རྒྱལ་པོ་རབས་བདུན་པ་དེ་ཡིན་ན་དེ་ནས་ཡར་བརྩི་བའི་གི་རྒྱལ་ཐོག་བདུན་པ་དེ་སུ་འཁེལ་གི་འདུག་འོ་དེ་ཏོག་ཙམ་དཀའ་ངལ་འདྲ་བོ་རེད་ཤག་སྲོང་བཙན་སྒམ་པོ་ནས་མར་བརྩིས་པ་ཡིན་ན་ནི་ལྔ་མ་གཏོགས་ཆགས་ཀྱི་མི་འདུག་དེ་ནས་འབྲོང་གཉན་ལྡེ་རུ་དང་གནམ་རི་སྲོང་བཙན་དང་དེ་ཚོ་ལ་ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལོགས་ལ་དམིགས་བསལ་གྱི་ཆོས་ཀྱི་རྒྱལ་པོ་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་པའི་སྐོར་དེ་འདྲ་གི་གསལ་གྱི་ཡོད་མ་རེད་བ། འོ་དེ་མ་འདྲ་བ་འདྲ་བ་གཅིག་ཆགས་ཡོང་གི་འདུག་ད་དེ་ལས་དཔྱད་གཞི་འདྲ་བ་གཅིག་ཞུ་བ་ཡིན་ན། ད་སྤྱིར་བཏང་གི་ངས་ཞུ་ཡ་དེ་དཔྱད་རིན་ཡོད་པ་འདི་གང་ཡིན་ས་མ་རེད། ལེའུ་གི་གྲྭ་པ་བོད་ལ་ཕྱིན་པའི་གི་དུས་ཚོད་དེ་ཕྱི་ལོ་700་གི་ནང་ལོགས་ལ་ཡིན་པ། དེ་ཕྱི་རྒྱལ་གྱི་ལོ་རྒྱུས་སྨྲ་བ་མང་པོས་བཤད་ཀྱི་འདུག་ཟེར་ཡོང་དུས། ཁོ་ཚོས་ཏན་ཏན་ཡིག་རིགས་གཞན་དག་གི་ནང་ལོགས། རྒྱལ་ཁབ་གཞན་དག་གི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལོགས་ནས་གང་འདྲ་ཅིག་བསྒྲིགས་ནས་ཅིག་བཙལ་གྱི་ཡོད་རེད་བ། ད་ང་ཚོ་བོད་སྐད་རང་གི་ནང་ལོགས་ནས་ལྟ་ཡོང་དུས་ད་ལྟ་ལྡེའུ་ཆོས་འབྱུང་གི་ནང་ལོགས་ལ་ཟུར་ཙམ་འདུག་གསུང་ཡ་དེ། ངས་ཚིག་འདི་དངོས་སུ་གི་མཐོང་མ་སོང་། ག་རེ་ཟེར་ན་ང་ལྟ་ལོང་ད་དེ་ནས་གང་ཡོང་གི་མི་འདུག་ཡིན་ན་ཡང་ང་ཚོ་ནམ་རྒྱུན་མཐོང་བསྡད་ཡ་ཅིག་ལ་སྲོང་བཙན་སྒམ་པོའི་སྐབས་ལ་ལེའུ་གི་གྲྭ་པ་གཉིས་ཡོང་ནས་ཅི་བྱེད་ཅི་བྱེད་ནས། ཁོ་གཉིས་ཞེ་ཐག་ཆོད་ནས་བུད་སོང་རེད་ཟེར་གི་གཏམ་རྒྱུད་འདྲ་བོ་ཅིག་བཤད་སྲོལ་ཅིག་འདུག་བ། དེ་དང་སྦྱར་བ་ཡིན་ན་རྒྱལ་པོ་རབས་བདུན། བྱང་ཆུབ་སེམས་དཔའི་གི་རྒྱལ་པོ་རབས་བདུན་ཟེར་ཡ་དེ། མེས་ཨག་ཚོམ་ལ་སྦྱར་བ་ལས་ཏོག་ཙམ་ཅིག་གི་ཉེ་ཆེ་བ་འདྲ་བོ་ཅིག་ཆགས་ཀྱི་ཡོད་པའི་བཟོ་འདྲ་བོ་འདུག་དཔེར་ན་སྲོང་བཙན་སྒམ་པོའི་སྐབས་སུ་ལེའུ་ནས་གྲྭ་པ་ཡོང་བའི་ཤོད་སྲོལ་ཅིག་ཡོད་བསྡད་པ་དེ་དང་། དེ་ནས་ཡར་བརྩིས་དུས་ལྷ་ཐོ་ཐོ་རི་གི་བར་དུ་ལ་རྒྱལ་རབས་དྲུག་ཆགས་ཀྱི་འདུག་བ། བྱས་ཙང་ལྷ་ཐོ་ཐོ་རི་དེ་ལ་ཡང་ང་ཚོས་ཅིག་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་པའི་བཟོ་འདྲ་དང་དམ་པའི་ཆོས་ཀྱི་དབུ་བརྙེས་པ་འདྲ་བོ་ཅིག་བཤད་ཀྱི་ཡོད་རེད་བ། ད་དེ་ནས་མར་སྲོང་བཙན་སྒམ་པོའི་བར་དུ་གདུང་རབས་ལྔ་བརྩི་ཡ་ལུགས་སྲོལ་ཡོད་རེད་དེ། སྲོང་བཙན་སྒམ་པོ་ཁོ་རང་བརྩི་ཡ་ཡིན་ན་དྲུག་ཆགས་ཀྱི་འདུག་དེ་སྔ་མ་ལས་ཐག་ཉེ་བ་རེད། སྔ་མ་དེ་ག་རེ་ཟེར་ན་སྲོང་བཙན་སྒམ་པོ་ནས་བརྩིས་པ་ཡིན་ན་གདུང་རབས་བཞི། ཁོ་རང་བརྩིས་པའི་ལྔ་མ་གཏོགས་ཆགས་ཀྱི་མི་འདུག་བ། ད་ལྟ་དེ་སྲོང་བཙན་སྒམ་པོའི་བར་གདུང་རབས་ལྔ། ཁོ་རང་བརྩིས་པའི་དྲུག་ཆགས་ཀྱི་འདུག་བ། དེ་འདྲའི་གི་ཐོག་ནས་ཡང་ལེའུ་གི་གྲྭ་པ་མང་པོ་ཅིག་བོད་ལ་ཡོང་བའི་གི་སྐོར་དེ་ལོ་ཚིགས་དེ་ལ་བསྐྱར་ཞིབ་འདྲ་བྱེད་ཡ་ཡོད་ན་ཅི་ཤེས་བསམ། དེ་ངའི་བསམ་ཚུལ་ཅིག་རེད་མ་གཏོགས་གི། ད་ཕྱི་རྒྱལ་དེ་ཚོ་གི་740་གི་ནང་ལོགས་ལ་ཕྱིན་ཤག་ཟེར་ཡོང་ཡ་དེ་ལ་ རྩ་བའི་རྨང་གཞི་བརྟན་པོ་ཡོད་རྒྱུ་རེད་བསམ་གྱི་འདུག་ཡིན་ན་ཡང་ད་དེ་ཚོ་བོད་ལ་ཡོང་ནས་ཁོ་རང་ཚོ་གི་བོད་པ་ལ་རབ་བྱུང་སྒྲུབ་པའི་གི་ལོ་རྒྱུས་དེ་འདྲ་ཡང་ལུང་བསྟན་དེ་ཚོ་ནས་དམིགས་བསལ་གྱིས་གསལ་གྱི་མི་འདུག་ཁོ་ཚོ་བོད་ནས་ཕར་ཡང་རྒྱང་འབུད་འདྲ་བོ་བཏང་ཡོང་བའི་སྐབས་སུ་ནི་བོད་ཀྱི་དགེ་སློང་དེ་ཚོ་ཡང་གདོང་དམར་གྱི་དགེ་སློང་དེ་ཚོ་ཡང་སྣང་མ་འགྲོ་བ་བྱས་ནས་ད་ང་ཚོ་ཡང་འགྲོ་གི་ཡིན་ཟེར་ནས། དེ་ཡར་སྔོན་གྱི་བོད་ཀྱི་སྐུ་གསུང་ཐུགས་རྟེན་རྩ་ཆེ་རིན་ཆེ་ཚད་དེ་ཁྱེར་ནས་ལི་ཡུལ་གྱི་གྲྭ་པ་དེ་ཚོ་ཕྱག་ལ་ཕྱིན་པ་རེད་ཟེར་ཅིག་རེད་མ་གཏོགས། ཡང་དེ་སྔོན་གྱི་བོད་ཀྱི་གྲྭ་པ་དེ་ཚོ་རབ་ཏུ་བྱུང་ལུགས་བྱུང་སྟངས་མཁན་པོ་སུ་ཡིན་པ་མིང་ག་རེ་ཡིན་པ། ཨ་ནི་ལི་ཡུལ་གྱི་དགེ་སློང་ལས་རབ་ཏུ་བྱུང་བ་ཡིན་མིན་ལ་སོགས་པ་དེ་འདྲ་གི་གསལ་གྱི་མི་འདུག་བ། འོ་དེ་གི་ལྡོག་ཕྱོགས་འདྲ་བོ་ཅིག་ཞུ་བ་ཡིན་ན་གོང་དུ་ཞུས་དེ་རེད། སྦ་བཞེད་ཆེ་ཆུང་ལ་སོགས་པ་ད་སྦ་བཞེད་ཆེ་ཆུང་འདི་ངས་དངོས་སུ་ལྟ་ལོང་མ་རེད། ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལུང་འདྲེན་བྱས་འདུག་བ། ཁྲི་སྲོང་ལྡེ་བཙན་གྱི་སྐབས་ཀྱི་སད་མི་བདུན་རབ་ཏུ་བྱུང་བའི་ཡར་སྔོན་ལ་བོད་ལ་ཨ་ནི་གྲྭ་པ་དང་དགེ་སློང་གི་མིང་ཙམ་ཡང་མེད་ཟེར་འདྲ་བོ། འོ་དེ་ཧ་ཅང་གི་མང་པོ་རེད། ད་དེ་གཉིས་དེ་ཡང་ཁོ་གདོང་ཁ་འདྲ་བོ་ཅིག་རྒྱབ་ཡོང་གི་ཡོད་རེད། དེ་ནས་བརྗོད་གཞི་གཞན་པ་ཅིག་གི་ཐོག་ལ་ཕྱིན་པ་ཡིན་ན། གཞན་པ་ཟེར་ན་ད་འདི་ཚོ་ཚང་མ་འབྲེལ་བ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་གང་ལྟར་དཀར་ཆག་དེང་སྐར་མ་ག་དུས་བརྩམས་པའི་ལོ་ཚིགས་དེ་གནད་འགག་འདྲ་བོ་ཅིག་ཆགས་ཡོད་ས་རེད། གནད་འགག་ཟེར་དུས་ད་ལྟའི་འགྲོ་བཞིན་པའི་བགྲོ་གླེང་དེ་གི་ཁ་ཕྱོགས་དང་འབྲེལ་བའི་ཐོག་ནས་གནད་འགག་འདྲ་བོ་ཅིག་འདི་ལ་ཐུག་བསྡད་ཡོད་པའི་བཟོ་འདྲ་བོ་འདུག་ག་རེ་ཟེར་ན། དེང་སྐར་མ་གི་ནང་ལོགས་ལ་ཀ་བ་དཔལ་བརྩེགས་ལ་སོགས་ཀྱི་མཚན་དངོས་སུ་གསལ་ཡ། རྩོམ་པ་པོ་ཡིན་པ་དེ་འདྲའི་གསལ་ཡོང་དུས་ད་འདི་ག་དུས་བརྩམས་ན་སྐབས་དེ་དུས་ཀ་བ་དཔལ་བརྩེགས་དེ་ཡོད་དགོས་ཀྱི་ཡོད་རེད་བ། བཞུགས་ནི་དགོས་ཀྱི་ཡོད་རེད་བ། འོ་དེ་འདྲའི་གི་ཆ་ནས་འདི་གི་རྩོམ་ལོ་དེ་གནད་འགག་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། ད་འདི་གི་རྩོམ་ལོ་དེ་ལས་ད་ལྟའི་ཆ་ལས་མི་མཐུན་པ་ཡོད་བསྡད་པ་དེ་གསུམ་ཙམ་ཅིག་རེད། འདས་པའི་ལོ་རྒྱུས་ཀྱི་ནང་ལོགས་ལ་མང་པོ་ཡོད་རྒྱུ་རེད་དེ། ད་དེ་ཚོ་དེ་གླེང་རིན་འདྲ་མེད་པ་ཅིག་གི་ཐོག་ནས་ད་ད་ལྟ་ཚུར་གཅིག་གྱུར་འགྲོ་ཡག་གི་ཕྱོགས་སུ་ལ་གོམ་པ་བརྒྱབ་ནས་ཇེ་ཉུང་ཇེ་ཉུང་གླེང་རིན་འདྲ་ཡོད་པ་དེ་གསུམ་ཙམ་ཅིག་ལྷག་གི་མེད་འགྲོ། གཅིག་དེ་788། གཅིག་དེ་812། གཅིག་དེ་824། ལོ་12 12 རེ་སྤར་གི་ཡོད་རེད་དེ་གསུམ་དེ། དེ་ག་རེ་ཟེར་ན་དེང་སྐབས་མ་ཁོ་རང་གི་ནང་ལོགས་ལ་འབྲུག་གི་ལོར་བརྩམས་པ་ཡིན་ཟེར་ཡོང་དུས། ཨ་ནི་འབྲུག་གཅིག་ནས་འབྲུག་གཅིག་གི་བར་ལ་ལོ་འཁོར་12 རེད་བ། ལོ་12 ཀྱི་དུས་ཚོད་དེ་བྱེད་དུས། སྔ་ཤོས་དེ་གི་ས་འབྲུག་བྱས། དེ་མཚམས་དེ་གི་ཆུ་འབྲུག་བྱས། མཐའ་མ་དེ་གི་ཤིང་འབྲུག་ལ་བཤད་ཡོང་གི་ཡོད་རེད། ང་ཚོ་ཏུན་ཧོང་ཡིག་ཆ་ལ་སོགས་པ་ལོ་རྒྱུས་རྙིང་པ་དེ་ཚོའི་ནང་ལོགས་ལ་ལོ་ཁམས་དེ་སྦྱར་ཡོད་པ་ཡིན་ན། དཔེར་ན་འབྲུག་གི་ལོ་ལ་གཅིག་པོ་མ་ཡིན་པ་ས་འབྲུག་གི་ལོ་ལ་ཆུ་འབྲུག་གི་ལོ་ལ་ཟེར་བའི་བཟོ་འདྲ་བོ། ང་ཚོ་རབ་བྱུང་བརྩི་བའི་འགོ་བཙུགས་ཚུན་ཆད་ནས་ད་དེ་འདྲའི་སྦྱར་ནས་བལྟས་ཚེ་ལས་སླ་རུ་ཕྱིན་པ་རེད་བ། དེ་སྔོན་ལ་དེ་སྦྱར་ཡག་གི་ལུགས་སྲོལ་མེད་པ་ཡིན་ཙང་། ཨ་ནི་འབྲུག་རེ་རེ་དེ་ལོ་12 ཙམ་གྱི་ཁྱད་པར་ཡོད་པ་དེ་ག་འདི་ཧ་མ་གོ་བ་བྱས་ནས་དཀའ་ངལ་དེ་ཡོང་བསྡད་ཀྱི་འདུག་བ། ད་ད་ལྟའི་ཆ་ལས་ང་རང་གི་ཕར་ལྟ་ཡོང་དུས་སྤྱིར་བཏང་གི་འདི་ཚོ་དྲངས་དེ་ལས་ང་ཚོས་ལྟ་བའི་སྐབས་སུ་ཕྱོགས་གཉིས་དགོས་ཀྱི་འདུག་བསམ་གྱི་འདུག་གཅིག་དེ་ལོ་རྒྱུས་བྱུང་བ་ཁོ་རང་རྙིང་པ་ཡིན་ཙང་དེ་བྱུང་བ་བརྗོད་པའི་བྱུང་རབས་ཁོ་རང་ཡང་ག་ཚད་ཀྱི་རྙིང་པ་ཡིན་པ། དོན་རྐྱེན་དེ་བྱུང་བའི་སྐབས་དང་ཇི་ཙམ་གྱི་ཐག་ཉེ་བ་ཡིན་པ་དེ། ལྗིད་ཁོག་ཆེ་ཡ་འདྲ་བོ་རིན་ཐང་ཆེ་ཡ་འདྲ་བོ་བརྩི་དགོས་གཅིག་བྱས། ད་དེ་ནས་ཡང་ཇི་ཙམ་གྱི་གསར་པ་ཡིན་པ། དཔེར་ན་དེང་རབས་ཡིན་པ། དེང་སང་བརྩམས་བཞག་པ། ཁ་སང་བརྩམས་བཞག་པ། གསར་པ་ཡིན་པ་དེ་ཡང་ང་ཚོས་ངེས་པར་དུ་རིན་ཐང་གཅིག་བཞག་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཁོས་དེང་རབས་དང་མཐུན་པའི་ཐོག་ནས་ཞིབ་འཇུག་བྱེད་ཡ་དང་། དེང་སང་གི་ཆ་རྐྱེན་དང་མཐུན་རྐྱེན་བེད་སྤྱོད་བཏང་ནས་རྒྱུ་ཆ་མང་པོ་ཅིག་འཚོལ་བསྡུ་བྱེད་ཐུབ་ཡ། སྔར་མེད་པའི་གནད་དོན་མང་པོ་ཅིག་གི་ཐོག་ལ་ཁ་གསལ་དང་ཞིབ་འཇུག་བྱེད་ཐུབ་ཡོད་པ་ཡིན་ཙང་། དེ་གཉིས་དེ་གལ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། ད་ད་ལྟ་འདི་འདྲ་ཅིག་ཆ་མཚོན་པ་ཡིན་ན་ཡག་གི་རྙིང་ཤོས་ཟེར་ན་ཕོག་ཐུག་ས་འདྲ་བོ་གཅིག་ཨ་མ་ཁོ་རང་སྐད་ཆ་དེང་སྐར་མ་དེ་ད་ལྟའི་ཆ་ལ་བསྟན་འགྱུར་གྱི་ནང་ལོགས་ལ་བཞུགས་བཞུགས་མ་རེད། འདི་ལ་མིང་ཁོ་རང་དེང་སྐར་མ་དང་ལྷན་སྐར་མ་ཟེར་ཅིག་གཉིས་ཡོང་བསྡད་ཀྱི་འདུག་ཡིན་ན་ཡང་ད་ལྟའི་ཆ་ལ་ད་ཕལ་ཆེ་བ་གིས་དེང་སྐར་མ་ཟེར་དེ་དག་པ་བརྩིས་ནས་དེ་གཅིག་གྱུར་འདྲ་བོ་ཅིག་ཆགས་ཡོང་གི་ཡོད་པའི་བཟོ་འདྲ་བོ་ཅིག་འདུག་གནའ་སྔ་མོ་ང་ཚོས་ཚིག་གི་དག་ཆ་དེ་དེང་སང་ནང་བཞིན་ཡོད་མ་རེད་བ། སྒྲ་འདྲ་བོ་འདྲ་བོ་བྲིས་ཡོང་གི་ཡོད་རེད། དེ་འདྲས་ཀྱི་བྲིས་ཡོང་དུས། ཡིག་ཆ་རྙིང་བ་ཁ་ཤས་ཀྱི་ནང་ལོགས་ལ་འདི་ལ་གའོ་ད་ན་ཡི་གདན། ད་ཀ་ར་ཡི་སྐར་མ། གདན་སྐར་མ་ཟེར་ནས་བྲིས་ཡོད་པ་ཡིན་ཙང་། གའོ་ད་ན་ཡི་གདན་དང་སྒྲ་ཉེ་ཤོས་དེ་ལ་ཏ་བཏགས་ལྟ་ན་ཡི་ལྡན་རེད་མ་གཏོགས་ལ་ཧ་བཏགས་ལྷ་ན་ཡི་ལྷན་དེ་ཆགས་ཀྱི་ཡོད་མ་རེད་བ། དེ་ནས་དེང་སྐར་མ་བརྩམས་ལོ་དེ་ལོ་རྒྱུས་རྙིང་པ་ནས་ཡར་སོང་བ་ཡིན་ན་གོང་དུ་ཞུས་པ་ནང་བཞིན། ད་འབྲོག་གི་ལོ་དེ་ག་བར་འདོད་ཀྱི་ཡོད་མེད་དེ་གསལ་པོ་རང་མེད་བསྡད་པ་དེ་འདྲ་ཧ་ཅང་མང་པོ་རེད། ད་དེང་སང་གི་ལོ་རྒྱུས་དེ་ཚོ་ལ་ལྟ་ཡོང་དུས་ཨ་ནི་སྤྱི་ལོ་དང་སྦྱར་ནས་བྲིས་ཡོད་རེད་བ། དེ་ལས་སླ་བོ་ཡོད་རེད། དེ་ཡིན་དུས་ངས་གོང་དུ་ཞུ་ཡ་གི་788་དང་812་དང་824་དེ་རེད། དེང་སང་གི་བྲིས་པའི་ནང་ལོགས་ནས་ཀྱི་ད་ཏོག་ཙམ་གསར་ཆེ་ཡ་དེ་ངས་མཐོང་བ་དེ། སྒྲོག་སྒྲ་བྱམས་པ་བསམ་གཏན་གྱི་བཀའ་བསྟན་གྱི་ལོ་རྒྱུས་དེ་རེད། ད་ཁོ་རང་ལོ་རྒྱུས་སྨྲ་བ་རེད་ལ། ཨ་ནི་བཀའ་བསྟན་གྱི་ཐོག་ལ་དམིགས་བསལ་གྱི་ལོ་མང་གི་ཞིབ་འཇུག་བྱས་ནས་ད་དེ་གི་ཐོག་ལ་རྒན་ནང་བཞིན་ངས་བལྟས་ཡིན་ན་ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་དེ་གི་ནང་ལོགས་ལ་དེང་སྐར་མ་དེ་824་ལོ་ལ་ཡིན་པ་དེ། འཐད་ཕྱོགས་སུ་ཁས་ལེན་པའི་བཟོ་འདྲ་ཅིག་གསུང་གི་འདུག་ད་824་རེད་ཟེར་ཐོག་མར་སུས་གསུངས་ཡོད་མེད་ངས་མི་ཤེས་ཏེ། ཁང་དཀར་ཚུལ་ཁྲིམས་སྐལ་བཟང་གིས་དེ་ཡིན་དགོས་ཀྱི་འདུག་མ་གཏོགས་དེ་ལས་སྔ་ན་འགྲིག་གི་མེད་པའི་རྒྱུ་མཚན་མང་པོ་ཅིག་མར་དྲངས་འདུག་ད་ཁོང་རྣམ་པ་གཉིས་ཀྱི་རྒྱུ་མཚན་དྲངས་སྟངས་དེ་ངས་མར་མདོར་བསྡུས་ནས་བསྐྱར་ཟློས་བྱས་ནས་ཞུ་བ་ཡིན་ན་དེ་ཐུགས་ཕན་གསོས་ཆེ་ཡ་ཡོད་རེད་བསམ་གྱི་འདུག་ཡང་དགོངས་པ་ལོན་མེད་པ་ཡིན་ན་དགོངས་སེལ་ཞུ་ཡ་དང་སྦྲགས་ནས་ཡོག་ལ་ནོར་བཅོས་བྱས་རེད། ཁོང་རྣམ་པ་གཉིས་ཀྱི་དེང་སྐར་མ་དེ་ཕྱི་ཤོས་ཡིན་པའི་གི་རྒྱུ་མཚན་དེ་མར་དགོངས་པ་བཞེས་ས་དེ་ལྟ་ཡོང་དུས། གཅིག་ལ་བོད་ཀྱི་ལོ་རྒྱུས་མང་པོ་གཅིག་གི་ནང་ལོགས་ལ་དཀར་ཆག་ཆེན་མོ་གསུམ་གྱི་ནང་ལོགས་ནས་འཕང་ཐང་མ་དེ་སྔ་ཤོས་རེད། དེ་ཕལ་ཆེར་ཡོངས་གྲགས་ཆགས་ཡོད་ས་རེད། སི་ཏུ་པཎ་ཆེན་གྱི་སྡེ་དགེ་བཀའ་འགྱུར་གྱི་དཀར་ཆག་ནང་ལོགས་ལ་ཡང་འཕང་ཐང་མ་དེ་དཀར་ཆག་གསུམ་གྱི་ནང་ལོགས་ནས་ཐོག་མ་དེ་ཡིན་ཟེར་ནས་གསུངས་འདུག་བ། འཕང་ཐང་མ་དེ་ག་དུས་བརྩམས་ཀྱི་ཟེར་ཡོང་དུས། ད་814་གི་རྗེས་ལ་བརྩམས་ཡོད་པ་དེ། འཕང་ཐང་མ་ཁོ་རང་གི་ནང་ལོགས་ནས་ཁ་གྲག་ཡོང་གི་ཡོད་རེད་ཟེར། བར་རོ་ཅིག་ལ་ང་ཚོ་བོད་པས་འཕང་ཐང་མ་རྙེད་ཡོད་ས་མ་རེད་བ། ད་དེང་སང་རྙེད་ཡོང་དུས་ཁོ་ལྟ་ཡོང་དུས། སྔོན་མ་འཕང་ཐང་མ་དེ་ཁ་ཤས་ཀྱིས་ཁྲི་སྲོང་ལྡེ་བཙན་སྐབས་ལ་བརྩམས་པ་རེད་ཟེར་ཡ་འདྲ་བོ། ད་དེ་འདྲ་མང་པོ་ཡོད་ས་རེད། ཡིན་ན་ཡང་ད་འཕང་ཐང་མ་ཁོ་རང་དངོས་སུ་ལྟ་ཡོང་དུས། 814་གི་རྗེས་ལ་བརྩམས་པ་ཡིན་པ་དེ་གསལ་གྱི་ཡོད་རེད། དེ་ག་འདྲས་གསལ་ཡོད་རེད་ཟེར་ན། 814་གི་ལོ་ལ་སྒྲ་སྦྱོར་བམ་གཉིས་བརྩམས་པ་དེ་ཡོངས་གྲགས་འདྲ་བོ་ཅིག་ད་དེ་ལ་ད་ལྟའི་ཆར་ཕལ་ཆེར་རྩོད་པ་མེད་ཡིན་ས་རེད། དེ་ནས་སྒྲ་སྦྱོར་བམ་གཉིས་དེ་814་རྟ་ཡི་ལོ་ལ་བརྩམས་པ་དེ་ཡོངས་གྲགས་ཆགས་ཚར་བའི་རྗེས་སུ། འཕང་ཐང་མ་དེ་དེ་གི་རྗེས་ལ་ཡིན་ན། ད་818་ལོ་ལ་འཁེལ་ཡོང་གི་ཡོད་རེད། ག་རེ་ཟེར་ན་འཕང་ཐང་མ་དེ་ཡང་ཁྱི་ཡི་ལོ་ལ་བརྩམས་པ་དེ་ཡོངས་གྲགས་ཆགས་ཡོང་གི་འདུག་བ། རྟ་ཡི་རྗེས་སུ། 814་གི་རྗེས་སུ་ཕྱི་ལོ་སྔ་ཤོས་དེ་818་ཆགས་ཀྱི་ཡོད་རེད། དེ་ནས་མར་སོང་བ་ཡིན་ན་ལོ་12་ཆགས་འགྲོ་གི་རེད་ཡང་བསྐྱར། ད་འཕང་ཐང་མ་དེ་818་ཀྱི་ལོར་བརྩམས་ཡོད་པ་ཡིན་ན་དེང་སྐབས་མ་དེ་ལས་རྗེས་སུ་ཡིན་དགོས་ཀྱི་རེད། ག་རེ་ཟེར་ན་དཀར་ཆག་གསུམ་གྱི་ནང་ལོགས་ནས་སྔ་ཤོས་དེ་འཕང་ཐང་མ་རེད་བ་ཟེར། འོ་དེ་རྒྱུ་མཚན་འདྲ་བོ་གཅིག་གསུངས་ཡོད་པའི་བཟོ་འདྲ་བོ་འདུག་རྒྱུ་མཚན་གཅིག་ག་རེ་ཡོད་རེད་ཟེར་ན། དཀར་ཆག་དེང་སྐབས་མ་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། དེ་སྔོན་འགྱུར་ཚར་བའི་གི་བཀའ་བསྟན་དེ་ཚོ་གི་མཚན་བྱང་དང་བམ་པོ་དང་ཤོ་ལོ་ཀ་ག་ཚད་ཡོད་པ་དེ་གཏན་ལ་ཕབ་ནས་ཡི་གེ་བྲིས་པ་ཡིན་ཟེར། དེ་ཁོ་རང་ནང་ལོགས་ལ་གསལ་གསལ་ཐིང་ཐིང་ཡོང་གི་ཡོད་རེད། ད་འཕང་ཐང་མ་གི་ནང་ལོགས་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། འདི་གི་ཡར་སྔོན་ལ་དཀར་ཆག་གཏན་ལ་ཕབ་པ་བྱུང་མི་འདུག་ཟེར། དེ་གི་ཡར་སྔོན་ལ་འགྱུར་བཞག་པ་མང་པོ་འདུག་ཟེར། ཞུ་ཆེན་གྱིས་གཏན་ལ་ཕབ་བཞག་པ། ཡིན་ན་ཡང་དེ་ཚོའི་མཚན་དང་བམ་པོ་དང་ཤོ་ལོ་ཀའི་གྲངས་སུ་སྒྲ་སྦྱོར་བ་བྱང་བུ་བཞིན་མཆིས་པ་གཏན་ལ་མ་ཕབ་ནས། དེ་ཟེར་དུས། བམ་པོ་དང་ཤོ་ལོ་ཀའི་གྲངས་དེ་ཚོ་ཁོ་བྱང་བུ་གཅིག་ངོས་སུ་ཟིན་བྲིས་འདྲ་བོ་ཅིག་མ་གཏོགས་གཏན་ལ་ཕབ་མི་འདུག་བྱས་ཙང་ཨ་ནི་སླད་ཀྱི་ཆུ་ཡི་ལོ་ལ་ཕོ་བྲང་འཕང་ཐང་མ་གི་ནང་ལོགས་ལ་སྒྲ་སྒྱུར་བན་དེ་དཔལ་བརྩེགས་དང་ཆོས་ཀྱི་སྙིང་པོ་ལ་སོགས་པ་གིས་གཏན་ལ་ཕབ་སྟེ་དཀར་ཆག་སུ་བྲིས་པ་ཡིན་ཟེར་དེ་རེད། ད་དེ་ལབ་ཡོང་དུས། ད་དེང་སྐབས་མ་དེ་འཕང་ཐང་མ་ལས་སྔོན་ནས་ཡིན་ན། འཕང་ཐང་མ་གི་ནང་ལོགས་ལ་བྱང་བུ་བཞིན་མཆིས་པ་ལས་གཏན་ལ་མ་ཕབ་ནས་སླད་ཀྱི་ཆུ་ཡི་ལོར་གཏན་ལ་ཕབ་པ་ཡིན་ཟེར་དེ་དང་། ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས། དེང་སྐབས་མ་དེ་འཕང་ཐང་མ་གི་རྗེས་སུ་ཡིན་པ་དེ་གྲུབ་ཡོང་གི་འདུག་ཟེར། འཕང་ཐང་མ་དེ་818་རེད་སོང་བ། ད་དེ་གི་རྗེས་ཀྱི་འབྲུག་གི་ལོ་དེ་སྔ་ཤོས་དེ་ངས་གོང་དུ་ཞུས་ཡོད་ཀྱི་824་དེ་ཆགས་ཀྱི་ཡོད་རེད། ད་དེ་ནས་རྒྱུ་མཚན་གཞན་པ་ཅིག་འདི་ཆགས་ཀྱི་ཡོད་རེད། ཁ་ཤས་ཅིག་གིས་དཀར་ཆག་དེང་སྐབས་མ་དེ་འཕང་ཐང་མ་ལས་སྔ་བ་རེད། སྔ་བ་ཡིན་པ་དེ་ལ་རྒྱུ་མཚན་ཡོད། ད་ལོ་རྒྱུས་རྙིང་པ་གི་ཁུངས་དང་གས་མེད་པ་ཡིན་ན། ད་ལོ་རྒྱུས་རྙིང་པ་ཡོངས་གྲགས་ཀྱི་འཕང་ཐང་མ་དེ་སྔ་ཤོས་རེད་ཟེར་ནས། ཡོངས་གྲགས་རེད་ཟེར་ནས་སི་ཏུ་པཎ་ཆེན་གྱིས་གསུངས་པ་ནང་བཞིན་ཕལ་ཆེ་བ་གི་དེ་འདྲ་ཡིན་ས་རེད་བ། ཡིན་ན་ཡང་ད་ལྟའི་ཡོངས་གྲགས་དེ་ཏག་ཏག་བསྡད་མི་འདུག་འཕང་ཐང་མ་དེ་སྔ་བ་རེད་ཤག་ཟེར། ག་རེ་ཟེར། དེང་སྐབས་མ་དེ་སྔ་བ་རེད་ཤག་ཟེར། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེང་སྐབས་མ་ནང་ལ་མ་འཁོད་པའི་འཕང་ཐང་མ་གི་ནང་ལོགས་ལ་ཆོས་ཚན་མང་པོ་ཞིག་འདུག་ཟེར། བྱས་ཙང་བསྒྱུར་ཡོང་དུས་ཨ་ནི་ཉུང་བ་ནས་ཡར་མང་རུ་མང་རུ་མང་རུ་འགྲོ་གི་རེད་བ། བྱས་ཙང་ཉུང་ཉུང་མེད་ཚེ་མེད་པའི་གནས་སྐབས་སུ་དེང་སྐབས་མ་དེ་བྲིས་ནས། དེ་རྗེས་སུ་མང་པོ་བསྒྱུར་ཚར་བའི་རྗེས་སུ་འཕང་ཐང་མ་དེ་བྲིས་བཞག་པ་ཡིན་པ་དེ་གསལ་པོ་ཆགས་ཀྱི་འདུག་ཟེར། དེ་རེད་ཤག་ད་དེ་ལས་ཁོང་རྣམ་པ་གཉིས་ཀྱིས་ག་རེ་གསུང་གི་ཡོད་པའི་བཟོ་འདྲ་འདུག་ཟེར་ན། སྤྱིར་བཏང་གི་ཆོས་ཚན་བྱས་པ་ཡིན་ན་དེང་སྐབས་མ་ནང་མེད་པ། ཨ་ནི་འཕང་ཐང་མ་ནང་ལ་མང་བ་ཡོད་རེད། ཡིན་ན་ཡང་། ཡང་འཕང་ཐང་མ་ནང་མེད་བསྡད་པ་དེང་སྐབས་མ་ནང་ཡོད་བསྡད་པ་དེ་འདྲ་ཡང་མང་པོ་ཡོད་རེད། དེ་ནས་མང་ཉུང་འདྲ་བོ་བསྡུར་བ་ཡིན་ན་འཕང་ཐང་མ་དེ་བལྟས་ཚེ་མང་བ་ཡིན་ན་ཡང་གཅིག་ནང་ལ་མེད་པ་གཅིག་ནང་ལོགས་ལ་ཡོད་བསྡད་པ་དེ་གཉིས་ཀ་གཅིག་པ་རེད། ད་དེ་ལས་གལ་ཆེ་ཤོས་ཀྱི་ག་རེ་ཡོད་རེད་ཟེར་ན། རྒན་བྱམས་པ་བསམ་གཏན་གྱིས་དེ་གལ་ཆེན་པོ་གཅིག་ནས་གསུང་གི་འདུག་འཕང་ཐང་མ་གི་ནང་ལོགས་ལ་དཀོན་བརྩེགས་ལེའུ་4་མ་གཏོགས་མི་འདུག་ཟེར། དེང་སྐབས་མ་གི་ནང་ལོགས་ལ་ཆ་ཚང་འདུག་ཟེར། ད་དེ་ག་རེད། ད་དེ་ངས་བལྟས་ཡིན་ན་དེ་རྒྱུ་མཚན་ཆེན་པོ་རེད་བསམ་གི་འདུག་དཔེར་ན་ཆོས་ཚན་སྐོར་རྡོག་རྡོག་ཡིན་ན། གཅིག་ལ་རགས་པ་དེ་གཅིག་ལ་མ་རགས་པ། དཔེར་ན་ཡུལ་གྱི་མཆོད་པ་དུས་ཀྱི་མཆོད་པ་དེ་ནི་ཡོང་སྲིད་པ་རེད་བ། ད་དཀོན་བརྩེགས་ཟེར་ཡ་དེ་ན་ཁོ་ཆོས་ཚན་གཅིག་རེད་བ་རྡོག་རྡོག་ནང་ཚན་ལ་ལེའུ་ཡོད་བསྡད་པ་ཅིག་རེད་མ་གཏོགས་ཁོ་ང་ཚོ་ཚན་པ་འདྲ་གཅིག་ལ་བཞག་གི་ཡོད་རེད་བ། འབུམ་ཟེར་ཡ་དེ་ལ་པོ་ཏི་12་ཡོད་རེད་དེ་ཁོ་ཆོས་ཚན་གཅིག་ལ་བཞག་གི་ཡོད་རེད་བ། ཆོས་ཚན་གཅིག་ཁ་འཐོར་བཤད་དགོས་ཡོད་མ་རེད། དེ་ཡིན་དུས། ཨ་ནི་དེང་སྐབས་མ་གི་སྐབས་སུ་དཀོན་བརྩེགས་ཆ་ཚང་བསྒྱུར་ཚར་བ་དང་འཕང་ཐང་མའི་སྐབས་སུ་ཨ་ནི་དཀོན་བརྩེགས་ལེའུ་4་ལས་མ་གཏོགས་བསྒྱུར་མ་ཚར་བ་དེ་ད་དེ་གསལ་སྟོན་བྱེད་ཀྱི་ཡོད་རེད། སྐབས་དེ་དུས་རིག་གནས་གསར་བརྗེ་འདྲ་བོ་དེ་འདྲ་ནི་གང་ཡང་ཡོད་མ་རེད། ཁོ་ཆོས་ཚན་གྱི་ཆ་ཚང་ཡོད་ན་དེ་འཐོར་འགྲོ་དགོས་ཡ་གི་རྒྱུ་མཚན་གང་ཡང་ཡོད་མ་རེད། དེ་ཆོས་ཚན་སོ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 ་རྡོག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 ་ཡིན་ན་ས་ཆ་གཅིག་ལ་ཡོད་པ་དེ་གཅིག་ལ་མེད་པ། གཅིག་ལ་ཡོད་པ་དེ་གཅིག་ལ་མ་རག་པ་དེ་འདྲ་ཡོང་སྲིད་རེད། དེ་ཡིན་དུས། ཨ་ནི་དེང་སྐར་མ་དེ་འཕང་ཐང་མ་ལས་སྔ་བ་རེད་གསུང་མཁན་དེ་ཚོ་གིས་ད་ལྟ་ད་གོང་གི་དེ་ཚོ་དྲི་བ་དེ་ཚོ་ལ་ལན་རྒྱབ་དགོས་རེད་ཟེར་དེ་རེད། ཨོ་ད་མང་པོ་ཆགས་འགྲོ་གི་ཟེར། ངས་གཅིག་བཤད་དེ་ག་ཆེན་ཡིན་དུས། དེ་རིང་དེ་འདྲའི་ཅིག་ལ་མཚམས་བཞག་བཞག་གི་ཡིན། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས།